ལོ་ངོ་25འི་རིང་མི་གྲངས་ལས་འདས་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་གནམ་གཤིས་འགྱུར་ལྡོག་ཚོགས་འདུའི་སར། རྒྱལ་ཁབ་ཁག་གི་དབུ་ཁྲིད་ཚོར་དུག་རླངས་གཏོང་མཚམས་བཞག་དགོས་པའི་རེ་འདུན་ཞུས་ཡོད་རེད། ཡིན་ནའི་དུག་རླངས་མུ་མཐུད་གཏོང་ཤུགས་ཇེ་ཆེར་འགྲོ་བཞིན་ཡོད་པ་དེ་ཕན་ཐོགས་བྱུང་མེད་པ་མངོན་གསལ་དོད་པོ་རེད། འདི་སོང་ཙང་ངས་དེ་རིང་ཁོ་རང་ཚོར་རེ་འདུན་གང་ཡང་བཏོན་ཡས་མེད། འདིའི་ཚབ་ལ་ངས་གསར་འགྱུར་བརྒྱུད་ལམ་ཁག་ལ་ཉེན་ཚབས་ཆེ་བའི་གནས་སྟངས་འདི་ཉེན་ཚབས་རང་ལ་ངོས་འཛིན་གནང་རོགས་ཞུ་གི་ཡིན། ད་ག་ནང་བཞིན་ངས་རྒྱལ་སྤྱིའི་མི་མང་རྣམས་ལ་ང་ཚོའི་དབུ་ཁྲིད་ཚོས་ང་ཚོ་དབུ་ཁྲིད་ཐུབ་རྒྱུ་མེད་པ་འདི་མཁྱེན་པ་གནང་རོགས་ཞུ་གི་ཡིན། གང་ལ་ཞེ་ན། ང་ཚོ་འཚོ་གནས་ཐུབ་མིན་གྱི་ཉེན་ཁ་ཞིག་དང་འཕྲད་བཞིན་ཡོད་རེད་ལ། མུ་མཐུད་སྨྱོ་ལོང་དགུ་ལོང་བྱས་ནས་འགྲོ་རྒྱུའི་དུས་ཚོད་ཡོད་མ་རེད། ང་ཚོའི་དམིགས་ཚད་ཀྱི་ཚ་ཚད་སེལ་སིས་2ལ་སླེབས་པར། སུའེ་ཏན་ལྟ་བུའི་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོས་མ་མཐར་ཡང་ལོ་རེར་དུག་རླངས་གཏོང་མཚམས་15%ཉུང་དུ་གཏང་དགོས་རེད། རྣམ་པ་ཚོས་གསར་འགྱུར་བརྒྱུད་ལམ་ཁག་དང་ང་ཚོའི་དབུ་ཁྲིད་ཚོས་གནད་དོན་འདི་ག་རང་གི་ཐོག་ལ་བཀའ་མོལ་གནང་གི་ཡོད་རེད་དགོངས་སྲིད། ཡིན་ནའི་ཁོ་རང་ཚོས་འདིའི་སྐོར་གླེང་ཙམ་ཡང་གནང་གི་ཡོད་མ་རེད། འདི་མ་ཟད་ཉིན་རེར་སྲོག་ཆགས་200ཙམ་གཏོང་ནས་ད་ཆ་ང་ཚོ་སྲོག་ཆགས་གཏོང་ཚད་རིམ་པ་དྲུག་པའི་དཀྱིལ་དུ་སླེབས་ཡོད་པ་འདི་ཡང་སུས་ཀྱང་གླེང་གི་ཡོད་མ་རེད། ད་དུང་པེ་རིས་གྲོས་ཆོད་དུ་འཁོད་པའི་འདྲ་མཉམ་གྱི་དོན་ཚན་དེ་དག་སུས་ཀྱང་དམ་འཛིན་གནང་གི་ཡོད་མ་རེད། གོ་ལ་སྤྱིའི་ཁྲོད་ལས་དོན་གྲུབ་འབྲས་སོན་པ་འདི་ནི་ངེས་པར་དུ་གནང་དགོས་ཡ་ཞིག་རེད། འདི་སོང་ཙང་ངའི་ཕ་ཡུལ་ལྟ་བུའི་ཡར་ཐོན་རྒྱལ་ཁབ་ཚོས་ལོ་ངོ་6ནས་12ཙམ་གྱི་ནང་ཚུད་དུག་རླངས་གཏོང་ཚད་ཀླད་ཀོར་དུ་སྐྱེལ་དགོས་རེད། འདི་འདྲས་བྱུང་ན་དཔལ་འབྱོར་ཞན་པའི་རྒྱལ་ཁབ་ཀྱི་མང་ཚོགས་ཚོར་སྨན་ཁང་དང་གློག་འཐུང་ཆུ་བཅས་པའི་འཛུགས་སྐྲུན་ཡར་རྒྱས་གཏང་རྒྱུའི་གོ་སྐབས་ཡོང་གི་རེད། གལ་སྲིད་ང་ཚོ་ཡར་ཐོན་ཅན་གྱི་རྒྱལ་ཁབ་ཚོས་པེ་རིས་གྲོས་ཆོད་ལ་བརྩི་སྲུང་ཏིལ་འབྲུ་ཙམ་ཡང་མ་ཞུས་ན། རྒྱ་གར་དང་ཀོ་ལོམ་བི་ཡ། ནའི་ཇེ་རི་ཡ་ལྟ་བུའི་རྒྱལ་ཁབ་ཚོས་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་ལ་བསམ་ཤེས་བྱ་བའི་རེ་བ་ག་འདྲས་ཞུ་དགོས་རེད། འདི་ལོའི་སྤྱི་ཟླ་8པའི་ནང་སློབ་གྲྭ་འགོ་བཙུགས་དུས་ངས་སློབ་གྲྭར་མ་ཕྱིན་པར་སུའེ་ཏན་གྱི་གྲོས་ཚོགས་མདུན་དུ་གནམ་གཤིས་ཀྱི་དོན་དུ་ཞི་རྒོལ་བྱས་པ་ཡིན། མི་འགའ་ཤས་ཀྱིས་ང་སློབ་གྲྭར་འགྲོ་དགོས་ཚུལ་དང་། འགའ་ཤས་ཀྱིས་ང་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐུབ་ཆེད་ང་གནམ་གཤིས་ཚན་རིག་པའི་སློབ་སྦྱོང་བྱ་དགོས་སྐོར་གསུང་མཁན་ཡང་བྱུང་། ཡིན་ནའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་རྒྱུའི་ཐབས་ལམ་དང་གྲུབ་དོན་ཁག་ང་ཚོར་རག་ཟིན་ཡོད་རེད། འདིའི་ཐད་ཕྱག་བསྟར་གནང་མཁན་སུ་ཡང་མེད་དུས། ངས་མངོན་རྒྱུ་མེད་པའི་མ་འོངས་ཤིག་ཆེད་དུ་སློབ་སྦྱོང་བྱས་ནས་ག་རེ་ཕན་ཐོགས་ཀྱི་རེད། ང་ཚོའི་སྤྱི་ཚོགས་ལ་གལ་གནད་ཆེ་བའི་གྲུབ་དོན་ཚོས་ཁྱད་པར་གཅིག་ཀྱང་བཟོ་གི་མེད་དུས། གྲུབ་དོན་འདི་ཚོའི་སྐོར་ལ་སློབ་སྦྱོང་བྱེད་དགོས་དོན་ག་རེ་ཡོད་རེད། ད་ལྟ་ང་ཚོས་ཉི་མ་རེར་སྣུམ་བྲེ་ས་ཡ་100བེད་སྤྱོད་བྱེད་ཀྱི་ཡོད་རེད། འདི་འགྱུར་ལྡོག་ཡོང་བའི་སྲིད་བྱུས་གཅིག་ཀྱང་ཡོད་མ་རེད། ད་དུང་སྣུམ་དེ་ས་འོག་ཏུ་བཞག་རྒྱུའི་ཁྲིམས་སྒྲིག་ཡང་ཡོད་མ་རེད། ང་ཚོས་ཁྲིམས་ལུགས་ལ་བསྙད་དེ་གཡོ་སྒྱུ་བྱས་ནས་བསྡད་བསྡད་ན་འཛམ་བུ་གླིང་བསྐྱབ་ཐུབ་ཐབས་མི་འདུག་དེ་ལ་བརྟེན་ནས་ང་ཚོ་འདིར་འཛམ་བུ་གླིང་གི་དབུ་ཁྲིད་ཚོར་ང་ཚོའི་མ་འོངས་པ་བསྐྱབ་རོགས་ཞེས་ཞུ་བ་འཐེན་དུ་ཅང་མེད། ཁོ་རང་ཚོས་ང་ཚོ་སྔོན་མ་ནས་སྣང་མེད་བཏང་ཡོད་རེད་ལ་འབྱུང་འགྱུར་ཡང་སྣང་མེད་བཏང་ངེས་རེད། ད་ལྟ་བར་དུ་ང་ཚོའི་དབུ་ཁྲིད་ཚོས་ཕྲུ་གུ་ནང་བཞིན་བྱས་ནས་བཞུགས་ཡོད་དུས། ང་ཚོས་ཁོང་རྣམ་པས་ཡུན་རིང་སྔོན་ནས་ཐུགས་འགན་བཞེས་དགོས་པའི་འགན་དེ་བླང་གི་ཡིན་ལ། ང་ཚོ་འདིར་བཅར་དགོས་དོན་གཙོ་བོ་ནི། མི་མང་ཚོས་གནམ་གཤིས་ཀྱི་དཀའ་ངལ་འདིར་གདོང་ལེན་ཆེད་ལངས་ཏེ། ཁོང་རྣམ་པའི་ཐུགས་ལ་བབ་མིན་ལ་ལྟོས་མེད་འགྱུར་ལྡོག་ཡོང་ངེས་རེད་ཅེས་གསལ་སྟོན་ཞུ་ཆེད་བཅར་བ་ཡིན། ཐུགས་རྗེ་ཆེ།